Primark ལ་ར་སྤུ་གུ་སེག་ཤན་དུག་ལོག་ཨེ་འདྲ་ཡག་པོ་འདུག་ར་ཡ། དུག་ལོག་རྒྱུ་ཆ་ཡོད་ཡག་པོ། གོང་ཁེའུ། ཡིན་ནའི་ཡ་ཧང་སང་ཧར་དུ་ལ་ད། Made in India རེད་འདུག India cotton དཔེ་ཡག་པོ་ཡོད་ཨ། Cotton ཡོད་སྙིང་རྗེ་མོ། ད་ད་སྤོ་བོ་ཇི། སྙིང་རྗེ་དྲགས་འདུག་གོང་བུ་ཡ་ཏག་ཏག་རེད་ཤག་ད་ད་ད་ག་འདྲ་སྙིང་རྗེ་མོ་ཚུ། སེཊ་རེད་སེཊ། ད། དེ། སྙིང་རྗེ་ལེ། མི་རྒན་འདྲ་བོ་མཐོང་ཡ་བྱ་དེ་ཡོད་ན། ཡག་པོ་ལྟ་ཡི་མང་ཆེ་བ་Made in India རེད་ཤག Cotton རྒྱུ་ཆ་རྒྱ་གར་ཅིག་དཔེ་ཡག་པོ་ཡོད། སྤྱིར་བཏང་གི་ཀོ་ཊོན་རིགས་ཅིག་འདུག་ཛ་ར་དང་ཨ་ནི་དེ་ག་རེ་མུ་ཇི་ལས་འགྲོ་ད་ཡོད་གོང་ཆེན་པོ་འདུག Primark སླེབས་དགོས་འདུག་ད་དེ་ཁྱེད་རང་ཚོ་Primark གོང་ཡོད་ཡག་པོ་ད་འདི་སེཊ་ལ་སྒོར་མོ་16་རེད་ཤག་ཛ་ར་ཡིན་ན་འདི་ཤར་གཅིག་གཅིག་པུ་ལ་སྒོར་མོ་25་ཞིག་དེ་འདྲ་རེད་འདུག་འདི་ཡ་ལེ་གིང་སི་ཡོད་ཟིན་སོ་ཞིག་འདུག་ལེ་གིང་སི་ནང་ལ་ར་འདི་ལེ་གིང་སི་གི་ནང་ལོགས་ལ་ར་ཡ། སྤུ་ཡ་སྤུ་སྤུ་འདི་མཐུག་པོ་འདུག་དེ་ད། དེ། གཡག་གི་སྤུ་འགྲོ་སྤུ་མཐུག་དྲགས་ཤག་ན། དེ་དེ་ད། ད་གོང་ཁ་ལ་དཔེ་ཡག་པོ་ཡོད་ས་རེད་ད་འདི། སྤུ་ཡ་ཡོད་འཇམ་པོ་འདུག་ཡང་། ངའི་འགྱིག་དར་ཀ་ལེག་ཤན་ད་ད་ཨ། བུ་མོ་འདི་ཚོ་ཙག་ག་ཙིག་གི་མང་པོ་དགོས་རེད་ལ་ཡི་ད་ཨེ་འདྲ་འདྲ་བོ་ཉོ་ཡ། དུག་ལོག་ཞིག་ཉོ་ཡི་ར། སྐྲ་ག་ཅིག་ཀ་ལར་འདྲ་བོ་ཞིག་ཉོ་ཡི། འདི། སྐྲ་ཀ་ལར་ཟེར་ཡ་ཅིག་ད། ཁེའུ་རེད་ཤག་དེ་ད། པེན་ཊི་བྱས་རེད་ཤག་སྙིང་རྗེ་མོ་ཚོ། དེ་ད་ལྟ་Queens Mall གི་Primark ལ་ཚོང་ཁང་ཅིག་ཡོད་ཡ། ནའིཊ་སུཊ་སྙིང་རྗེ་མོ་དེ་འདྲ་འདུག་ད། དེ་གོས་ཐུང་ཡོད་རྒྱུ་རེད་ཤག་སེཊ་ལ་སྒོར་མོ་26། འདི་ཚོན་ཁྲ་ཡོད་སྙིང་རྗེ་མོ་ཚོ། འདི་ཚོན་ཁྲ་སྙིང་རྗེ་དྲགས་འདི། སེ་ཊིན་གྱི་རྒྱུ་ཆ་ཅིག་ཡོད་ཡ། སྙིང་རྗེ་དྲགས། འདི་ཤོར་དང་མཉམ་དུ་རེད་ཤག་ཧ་པེ་མཉམ་དུ། འདི་གོས་ཐུང་མཉམ་དུ་རེད་ཤག་ད་དེ་ད་འདྲ་ཅིག་ཉོ་དགོས་བསམས། འདི་ཀོ་ཧྥི་ཀ་ལར་འདི་སྙིང་རྗེ་མོ་ཚོ། ཧའི་ད་ནང་ད་ལྟ་རང་ནང་ལས་ར། སྔོན་ལ་མཐོང་གི་འདུག་སྔོན་ལ། ཝོག་ཨའུཊ་བྱེད་ཀྱི་འདུག་ཨེ་འདྲ་སྔོན་ལ་རྒྱབ་ད། ཚད་པ་ཡོད་ཞེ་ན་སོང་། ད་ལྟ་ག་ཚོད་འདུག་ལ། ཧྥ་རན་ཧའིཊ་94་འདྲ་བོ་ཡོད། ད་ལྡི་ལི་ཚད་པ་ཞེ་ན་ཚ་བོ་ཅིག་ཡོད་འོང་འགྲོ་གཅིག་པ་གཅིག་རྐྱང་རེད་ད། ཧྥ་རན་ཧའིཊ་94་བྱས་སེལ་ཤི་ཡས་འདི་36་མ་རེད་34་འདྲ་བོ་རེད་ཤག་མདང་དགོང་ཨེ་འདྲ་རེད་འདུག་ཨ། མདང་དགོང་དེ་རིང་བས་ཨེ་འདྲ་རེད་ཤག་ཕྱི་རོལ་དོན་ལ་མགོ་ཡ། ཅིག་ནང་ལོགས་སྦུག་ནས་ར་སྐྲ་དང་མགོ་རྩ་བ་ནས་འཐེན་རྒྱུ་འདྲ་བོ་མི་འདུག་ཨ་ནི་ཟུག་ཡོད་ཞེ་ན་ཚོ་རྒྱག་ཡིན། དེ་རིང་ད་ཕྱི་ལོགས་མ་འགྲོ་དང་འགྲོ། ཕྱི་ལོགས་ལ་འདི་རེད་ང་ག་རེ། ཆུ་ཚོད་12་ཀྱི་ཨེ་པོའིན་མེན་ཡོད། ཕི་ཛི་ཀལ་ཐེ་ར་པི། ཨ་ནི་ཕི་ཛི་ཨོ་ཐེ་ར་པི་བྱས་ཚར་ནས་ཨ་ནི་ང་མིག་བྱས། སོ་བྱས། གའི་ནི། གའི་ནི་ད་ཌའི་རེག་འགྲོ་ཡ་མི་འདུག་ར། དང་པོ་འདི་ཌོག་ཊར་ག་ཅིག་འདི་རེ་ཕ་རལ་ལེན་དགོས་ད། ཌོག་ཊར་ཨེ་པོའིན་མེན་བཟོས། ད་ཨེ་པོའིན་མེན་དཔེ་མང་པོ། ཨ་ནི་ཇེག་སན་ཧའིཊ་ལ་གཅིག་བབས། ཚལ་འདྲ་བོ་སབ་ཇི་འདྲ་བོ་ཏིས་ཉོས་ཡིན་ར། པ་ཏྲེལ་ནས། ད། ཤུ་གུ་འདི་ད། ཤུ་གུ་འདི་གཅིག་ཆ་ས། དེ། ད་ཨེ་པོའིན་མེན་back to back། Appointment, appointment, appointment. Back to back. ཐང་འདི་ད། གོང་གསལ་ཚང་མ་ཨེ་པོའིན་མེན་ལ་རྫོགས་འགྲོ་རེད། ཨ་རི་ལུང་པ་ཨེ་འདྲ་རེད། ལས་ཀ་འགྲོ་དུས་ལས་ཀ་འགྲོ། ལས་ཀ་མེད་ན། ལོན་ཌྲི་འགྲོ་ཡ་དང་ཨེ་པོའིན་མེན་འགྲོ་ཡ། འདི་ལ་རྫོགས་འགྲོ། ད་ཚེ་འདི་ཚོ་མར་བཏོན་བྱས་འདི་འདྲ་བོ་བྱས་ནི། དེ་འདྲ་རང་ཡིན་བལྟས་ནས། ད་ད་ཁ་ལག་འདྲ་བོ་ཅིག་བཟོས། ཨ་ནི། ད་ལྟ་ད་ང་ལོན་ཌྲི་འགྲོ་ཐུབ་ས་མ་རེད། ལོན་ཌྲི་འགྲོ་ཡ་ད་འགྲོ་ཡ་ཡིན། ཏིས་ཕྱི་པོ་འགྲོ་ཡ་ཡིན། ཏིས་ནས་ཡང་གནམ་གཤིས་ཏིས་ཊེམ་པ་རེ་ཅར་ཏིས་མར་ཆག་གི་རེད་བ། དྲོད་དེ་ཉུང་རུ་འགྲོ་གི་ར་ནི་འགྲོ་ན་མ་ཤི། ད་ལྟ་ད་ཤི་སར་སྨྱོན་པ་ཆགས་རེད་ཤི་ཡོད་རེད་ཤི་ཚོ། ད་ལྟ་ད་ནང་ལ་བསྡད་ཨེ་སི་བཏང་ཁ་ལག་བཟོས་བྱས་ནས་ཡག་ཤོས་རེད་ཤི། ལགས་སོ། ད་དེ་ཁྱེད་ཚོ་གཟིགས་པ་ནང་བཞིན་ད་ལྟ་འདི་ལ་ང་ཚོ་South Indian་གི་restaurant ཅིག་Rockefeller Center་གི་འོག་ལ་ནི་ཁ་ལག་ཟ་ས་དེ་འདྲའི་ཚོང་ཁང་མང་པོ་ཡོད་ཨ། དེ་འདྲའི་ནང་ལོགས་ཅིག་མཐོང་སོང་ར། ནི་ཟ་ཁང་དེ་མིང་ལ་Madras Dosa་ལབ་ཀྱི་འདུག་བསྡད་ས་དཔེ་ཡག་པོ་འདུག་བསྡད་ས་ཆེན་པོ་བྱས་གཙང་མ་ཞེ་པོ་འདུག་ར། རྒྱ་གར་རང་ལས་ཀ་བྱེད་མཁན་བྱས། ཀ་སི་ཊ་མར་གྱི་མང་ཆེ་རྒྱ་གར་རེད་ཤག་ནི་གལ་སྲིད་ཁྱེད་རང་ཚོ་དེ་Manhattan་ལ་རྗེས་མ་South Indian་ཅིག་ཟ་དགོས་བསམ་ན་Rockefeller Center་གི་གཡས་གཡོན་སྡེ་བ་ཅིག་ཡོད་ན་ཨ་ནི་འགྲོ་ཆོག་ཆོག་འདུག་ལབ་ཡ་ཡིན། ང་ཚོ་དེ་སྐད་ཆ་བཤད་རྒྱུ་དང་དེ་འདྲའི་སྐད་ཆ་བཤད་ཡ་མི་འདུག་ཁ་ཅིག་ལ་འདི་རྒྱབ་ལ་གཞས་སྐད་ཆེན་པོ་ཞེ་པོ་ཞིག་བཏང་འདུག་ར། ཨ་ནི་copyright་མ་ཡོང་བའི་ཆེད་དུ་ད་དེ་voice over་མ་བྱེད་རང་བྱེད་རེད་ཤག་ཁྱེད་རང་ཚོ་དེ་འདྲའི་ཡང་South Indian try་བྱེད་མཁན་འགྲོ་འདུག་ན་དེ་ལ་ནི་ཉེ་འགྲམ་ལ་འདུག་ཞུ་ཡ་ཡིན། ཡོ། ངའི་གདོང་པ་ད་ཚ་བོ་ཚ་བོ་ཆགས་སོང་ཡ། གདོང་པ་ཚ་བོ་ཚ་བོ་ཆགས་མ་ཟད་དམར་པོ་དམར་པོ་ཆགས་ཤག་ངའི་ཁྱིམ་མཚེས་རྒྱ་མི་རྨོ་དེ་ཚལ་ལ་ཆུ་བླུགས་བསྡད་ཤག་ང་ག་ཅིག་ལབ་པ་ད་ལྟ། ང་UPS་གི་delivery་ཤོག་གུ་ཡིག་ཆ་གལ་ཆེན་པོ་ཅིག་སླེབས་ཡོད་ཨ་ཡ། ཨ་ནི་འོ་དེ་ཁོ་ཚོ་གི་signature་མེད་ན་མི་འདྲ་འགྲིག་གི་མ་རེད། ཨ་ནི་གཞན་ནམ་རྒྱུན་delivery་འདྲ་བོ་སྒོ་རྩ་ལ་བཞག་འགྲོ་གི་ར། གལ་ཆེན་པོ་ཡིན་ན་ཁོ་ཚོ་གི་sign་རྒྱག་དགོས་ར། ད་ང་timing་འདི་བར་དེ་སླེབས་ཡོད་ད་ར། Subway་ནས་ཡ་གོམ་པ་རྒྱག་སླེབས་བསྡད་དུས་ཏག་ཏག་ཁོ་ར་མི་འདྲ་email་སླེབས། ཨོ་ད་ག་རེ། ཁོ་ཚོ་གི་shipment courier་དེ་མི་འདྲ་ད་སང་ཉིན་delivery་བྱེད་ཀྱི་རེད་ལབ་ནི། That means་ད་མོ་ཊ་དེ་འདི་ལ་ད་ལྟ་རང་སླེབས་ཚར་སོང་ར། མགྱོགས་པོ་མགྱོགས་པོ་གོམ་པ་རྒྱག་སླེབས། མགྱོགས་པོ་མགྱོགས་པོ་སླེབས་ར། ཅིག་ལྟ་ཡིན་ད་ར། མོ་ཊ་ནང་རྩ་ལ་མི་འདུག་ཕར་སྡོད་ལྟ་ཡི་ཏེ་སི་ཡ་སྒང་ཁ་ཐུག་སྡོད་ལྟ་ཡི་ར། ཁོ་ཚོ་ནམ་རྒྱུན་delivery་བྱེད་ཀྱི་བྱེད་ཀྱི་འགྲོ་གི་འདུག་ཨ་ཡ། མོ་ཊ་ཡ་ཡ་གི་བསྡད་ཤག་ཡ་མགྱོགས་པོ་མགྱོགས་པོ་འགྲོ་ཡིན་པ། ཡང་ཏེས་ནས་མི་འདས་མོ་ཊ་ད་དུང་ཡར་འགྲོ་ཡི་ཅོ། ད་ལྟ་རྒྱུག་ཤར་བར་སླེབས་འགྲོ་ཡ། ས་པ་པའི་བུ་དེ་འགྲོ་ཡི་པ། ཐང་ཆད་ནི་གདོང་པ་མི་དེ་འགྲམ་ལས་ར། གདོང་པོ་ར་སྔོ་ནག་ཡ། དབུགས་ས་ཡི་ས་ཡི་ཁོ་ར་ལ་ཡ་ང་ངས་ཅིག་package་འདོད་ལ་ཡིན་པ། ནི། ཁོ་ཚོ་གིས་ད་ལྟ་package་འདི་འདི་བྱེད་ཀྱི་མ་རེད་ལ་ཁ་ལག་རེད། ངའི་ལག་པ་ལ་ཨེ་འདྲའི་ཁ་ཐུག་release་བྱས་ཡོད་མ་རེད་ལ། ང་ངེད་ཀྱི་address་སྒང་ལ་ཚུར་རང་ཅག་དེ་ལ་སླེབས་ནི་སྤྲད་དགོས་རེད་ལ་མི་འདས། ཨ་ནི་འདི་འགྲོ་སྟངས་ཡིན་ཟེར། ད་ཁོ་ཚོ་ད་ལྟ་ཨེ་ལ་ཁྱོད་ར་སྐར་མ་5་ནས་10་བར་ཕ་གི་ལ་སྒུག་བསྡད་ནི་ཁོ་མོ་ཊ་སྐོར་ར་རྒྱག་ནི་སླེབས་འོང་ལ་ས། འོ་འདི་ཡག་པོ་བྱུང་ས། ད་མི་འདི་ཐུག་ས། ད་ཨ་མ་ང་ད། གདོང་ཡོད་པའི་སྟོན་འགྲོ་གོ་ར་ངས་ནི་ཚད་པ་ཚ་ཞིག་འདུག་འདི་ག་ལ་མི་བདེ། གདོང་པ་པོ་ར་ཚ་བོ་བརྒྱབ་སྟེ་ཚ་བོ་ཚ་བོ་ཆགས་ཏེ། ད་དེ་ས་ལ་བསྡད་དེ་དེ་ངལ་གསོ་ཞིག་བརྒྱབ། རླུང་བུ་ནི་གྲང་མོ་ཅིག་མི་འདུག་ད་དེ་ང་ར་རླུང་བུ་རུ་ཡོད་དེ་རླུང་བུ་དང་འདི་བཏང་སྟེ་དེ་སེ་ང་སེ་ཡིན་པ་འདི་སྐད་ཚ་བོ་འདུག་ཡ། Finally package་དེ་ར་ད་གིན་ང་སྐད་ཆ་བཤད་དེ་ར་ཡ་phone record་བྱེད་དེ་དེ་ས་དེ་video record་བྱེད་དེ་ར། ཏག་ཏག་གོ་ར་མ་གི་བ་ལ་འདི་སླེབས་ས་ཤི། མི་འདི་ཏག་ཏག་སླེབས་ས་ཡ་མགྱོགས་དྲགས་སླེབས། དེ་ནས་ལམ་སང་སླེབས་ཅི། ཨ་ནི། Here, Miss Tenzin ལ་ས་ཡ། ལམ་སང་ག་ད་འོར་ཆེ་ས། Oh, thank you so much ལབ་པ། package་དེ་སླེབས་ཡ་སླེབས། དེ་རིང་ལས་ཀ་དཔེ་ཡག་པོ་གྲུབ། Jackson Heights་ལ་ལས་ཀ་ཅིག་ཡོད། འོ་དེ་བྱེད། ཨ་ནི་ལམ་སང་ནང་ལ་འདི་package་དེ་ལེན་ཡག་གི་ད་རྗེས་ཟིན་གི་རེད་མ་རེད་བསམ་བསྡད་ཡོད། བྲེལ་བ་བྱས་ནས་ཏག་ཏག་ཁོ་རང་ལེན་ཐུབ། ཨ་ནི་འདི་ག་རེ། འདི་ལབ་བསམ། ད་གིན་ང་ཚོ་South་ག་ཅིག་ཁ་ལག་ཟ་བསྡད་མི་འདས། འོ་འདི་ག་བ་ལ་ཡོད་ལབ་པ། ད་གིན་ཕ་གིའི་སྐད་ཆ་བཤད་ར་ཡག་པོ་གོ་མི་འདུག South་ཁ་ལག་ཟ་ས་འདི་དེ་འདྲ་Rockefeller་ཡ། Rockefeller Center་གི་བ་ལ་ཁ་ལག་ཟ་ས་དེ་འདྲ་མང་པོ་འདུག right་དང་left་ཕྱོགས་ལ་line་འདི་མང་པོ་འདུག་འོ་འདི་ག་འདྲ་ལབ་དགོས་རེད། ད་subway་ནས་གལ་སྲིད་ཡར་ཐོན་ན་རོ་ཨ་right་ཕྱོགས་ལ་འདུག right་ཕྱོགས་ལ་ག་རེ་Madras Dosa་ལབ་ནས་བྲིས་ཤག་ཨ་ནི་འོ་འདི་རྡོ་ས་ཟ་འགྲོ་ཡིན་པ། ང་དང་ངའི་རོགས་པ་ཨ་ཅག་ང་གཉིས་རྡོ་ས་གཅིག་དང་ཨིད་ལི་གཅིག་མངགས་ཡིན་ར། ཨ་ནི་མི་དེ་order་བྱེད་ག་འགྲོ་དུས་ཙམ་པ་ལ་ངས་མི་དེ་ལ་སྐད་ཆ་བྱིན་ད། Madras་དེ་ཚོ་ནམ་རྒྱུན་ཧིན་དི་ཞེ་དྲག་ཡག་པོ་ཤེས་ཀྱི་མི་འདུག་ངས་ཁོ་ཤེས་ཀྱི་ཡོད་ན་མེད་ན་བསམ་ས་ར། ཨ་ནི་order་བྱེད་ག་འགྲོ་དུས་ཙམ་པ་ངས་ཧིན་དི་ཡིན་ལབ་ཡིན་པ། ཧིན་དི་ཨ་ཏ་ཨ་ཏ་ལབ་སོང་། ངས་མ་ས་ལ་རྡོ་ས་གཅིག་དང་དེ་ཨིད་ལི་གཅིག་སྤྲད་ད་ལབ་ཡིན་ར། ཨ་ནི་རྗེས་ལ་ཁོ་ཨ་ཞུ་གང་ཞིག་ཡག་པོ་ཡོད་ཆེ་ཁུལ། ཊིབ་ག་ཅིག་འདི་ལི་ཡོད་ཡ་སི་ཀེན་འདི་འདི་ག་ལ་ག་རེ་སི་ཀི་རིན་ག་ལ་ཊིབ་ག་ཅིག་འདི་ལི་དུས་ཙམ་པ་ལ་ལམ་སང་ངས་ཊིབ་སྤྲད་རོགས་བྱིན་ད་ལ། Just skip, just skip ལབ་བྱས། ཨོ་སི་ཀིབ་བྱིན་ལབ་བྱས་ར། སི་ཀིབ་བྱིན་པ་སྙིང་རྗེ། ད་དེས་ནི་ད་ཁ་ལག་ཨོ་ཌར་འདི་ཁོ་ཚོ་གི་བཟོས་ད་དོ་ས་འདི་ཚོ་ད་ཨིད་ལི་ད་ངས་བཟོས་ཚར་ར། དོ་ས་བཟོས་ཡོད་མི་འདི་མི་འདི་ཁོ་རང་གིས་བཟོས། ཨ་ནི་དེས་ནི་ཨོ་ཌར་འདི་ཚོ་འདི་ལེན་ག་ཤོག་ལབ་ནི་ལེན་ཚར་ར། ཨ་ནི་ང་གཉིས་ཟ་བསྡད་ད། ཨ་ནི་ཀྱི་མ་ནི་མི་འདི་ཊེ་བལ་འདྲ་བོ་གཙང་མ་བཟོས་འདི་མི་འདི་ག་རང་། ཨ་ནི་ཁོ་ལས་ར་ཨ་ལ་ག་འདྲ་འདུག་ལ་ཞིམ་པོ་འདུག་ཨེ་ལ་ར། ཨ་ཞིམ་པོ་འདུག་ལེ། ཨ་ནི་ལ། མེང་གོ་ལ་སི་ཁྱེར་ལེ་ག་ལ་མེང་གོ་ལ་སི། ཨ་མོ་གོ་མོ་གོ་ལེ་ལ་སི་མོ་གོ། Thank you so much ལེ་ད་ལ། Are you sure ལ་ར་ཡ། हाँ बहुत पेट बहुत फुल हो गया ལེ། ཁ་ཅིག་ལ་ན་ང་གཉིས་ལན་ཆི་ལེཊ་ཟ་རེད། འོ་དེ་གི་ད་གྲོད་པ་རྒྱགས་ཇོ། पेट बहुत फुल हो गया ལ་ཞིག་ད་ལ། नहीं नहीं लेना तो लो कोई बात नहीं ལ་ཞིག No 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 thank you thank you ལེན་པ། ཨོ་ཁེ་ལ་སི་ར་འགྲོ་སི་ར། ཡང་ཝེ་ཁྱེར་ལེ་སྐེ་མེང་གོ་ལ་སི། བོ་ཊལ་ནང་སྙིང་རྗེ་མོ་ཞིག་འདུག་ཡ། འདི་གམ་སི་ཏྲ་ཞིག་འདུག་ར་ཡ། བོ་ཊལ་ཁོ་རང་ཚོ་ཡི་བཟོས་རྒྱུ་ཡིན་ག་འདྲའི་ཧང་མ་སི་ར། སྙིང་རྗེ་དྲགས་འདུག་འདི་ཆུ་བོ་ཊལ་ཡོད་འོ་དེ་འདྲའི་ཊའིབ་འདུག་ཡ། ཨ་ནི། ཁྱེར་ལེན་ཁྱེར་ལེ་སེ་ལ། आप दोनों शेयर करो हाँ ལ་ཞིག་ཨ་ནི་ཨོ་ཨོ་ཁེ་ཐེང་ཀིའུ་ལེན་པ། མེང་གོ་ལ་སི་ཡོད་ཞིམ་པོ། ང་གཉིས་ད་དང་པོ་ཚེར་སུ་མི་འདེ་ད་ང་སམ། ད་ཧ་ཆོ་ན་ཁོ་ཊིབ་བི་མ་ཊི་ལ་སུ་ད་མེང་གོ་ལ་སི་མོ་གོ་ལ་ནེ་ཛ་བར་ད་སི་ཁྱེར་ལེ་སུ་ངའི་ཨ་ཅག་ལ་ཨེ་འདྲ་ལེ་འདེ། ང་གཉིས་སློབ་གྲྭ་ཕྲུ་གུ་ཙ་གམ་འགྲོ་ཐོ་ཡི་ས། ཨ་ཡེ་ཇོ་དུ་སྐད་ལེ་ང་གཉིས་སློབ་གྲྭ་ཕྲུ་གུ་ཙ་གམ་འགྲོ་ཐོ་ཡི་ས་ལེ། འདི་ག་ལ་ང་ད་དེ་རིང་ཡ་ཁ་རེ་ཤོར་པེན་ཅིག་དང་ཊི་ཤར་ཅིག་གྱོན་ཚོར་ཚོར་འགྲོ་དེ་ཡ་ཡ། འོ་འགྲོ་ཐོང་ཡི་ས་ལ་ཡེ་ཇོ་ག་ག་ལ་ང་གཉིས་གདོང་པ་དང་སློབ་གྲྭ་ཕྲུ་གུ་འགྲོ་ཐོ་གུ་རེ་ལ་སི་ར། ཨ་ནི་གར་ཕྱིན་ན་ལེ་ཁོ་ང་ཚོ་ལ་འདི་སྤྲད་དེ་འདྲེ། མཚམས་མཚམས་ཡང་ང་ཚོ་བསམ་གི་ད། ད་སློབ་གྲྭ་in the sense སློབ་གྲྭ་ཕྲུ་གུ་སློབ་གྲྭ་ཆུང་ཆུང་ད་ལ་ཡིན་མིན་ད་ད་ཀོ་ལེཇ་འགྲོ་མཁན་འདྲ་བོ་ད་འདྲ་ཡོད་ཨ་ཡ། ཡང་མིན་ན་རྒྱ་གར་ནས་རེད་ལ་རོ་ད། འོ་དེ་གི་ཡང་ཁོ་རང་ང་ཚོ་གཅིག་ཆགས་ཡོད། ཨོ་རྒྱ་གར་གཞན་པ་ཟ་མཁན་འདུག་ད་འདུག་ར། Obviously ཕ་གི་ལ་དེ་དོ་ས་ད་ཨིད་ལི་དེ་ཚོ་དེ་རྒྱ་གར་ལས་ཡིན་པ་ར། ཨ་ནི་རྒྱ་གར་གཞན་པ་དེ་ཚོ་ཡང་གཅིག་ཡང་ཁ་ཤས་དབྱིན་ཇི་འདྲ་བོ་རྒྱབ་ཡ་ཁོང་ཚོ་འདི་བྱེད་ཀྱི་འདུག་ཨ་ཡ། ཨ་ནི་ང་ཚོ་ད་བེད་ཁོ་ར་དེ་སི་དེ་སི་སི་ཊའིལ་འདི་བྱེད་ར། ཧིན་དི་འདྲ་བོ་ལ་ར་ཡ། མི་དེ་ཁོ་རང་ཡང་མིན་ན་ཁོ་རང་སེམས་པ་ཡི་དགའ་ནི་སྤྲད་ཡིན་ཟེར་གི། ཨེ་ཇོ་འགྲོ་དུས་ཙམ་པ་ལ་མི་འདེ། ད་ག་ལ་འོར་སོང་ས་འགྲོ་དུས་ཙམ་པ་ཁ་ནས་ཨ་ན་ལ་ཤོར་སོང་། ཨ་ན་འདི་འདི་ཁ་ར་ད་ལྟ་འདི་ཀ་འདྲ་བ་འདི་ཚོ་གི་ཅོ་ཅོ་ལ་ཨ་ན་ལ་ཡོད་ད་ཡ། མ་དི་རཱས་འདི་ཚོ་ཨ་ན་ལ་ཡོད་མེད་ངས་ཧ་གོ་མེད་ར། ངས་གི་འདྲ་ལ་ཡོད་འདི་ཁོ་ཚོ་ཏ་མིལ་ར། ཏ་མིལ་གི་ཨ་ན་ལ་ཡོད་མེད་ཧ་གོ་མེད། ངས་འགྲོ་དུས་ཙམ་པ་ལ་ཨ་ན་ཐེང་ཀིའུ་ཨ། ཇའི་ག་ཐེང་ཀིའུ་ཨ་ལེ་ཡེ་ཅོ། ངོ་ཡེ་ཚའི་ཇོ། ཊིབ་བི་སྤྲད་བཅུག་མ་སོང་། ཨ་ནི་མེང་གོ་ལ་སི་དེ་ཐེ་རེ་ཁྱེར་ལེ་སི། ཨ་ནི་ཨིན་འདྲ་རེད། ཁྱེད་ཚོ་གལ་སྲིད་འོ་དེ་ལ་ཟ་ག་འགྲོ་ན་ཞིམ་པོ་འདུག་ད། མཚམས་མཚམས་ལམ་ཁ་ལ་འདི་ག་ལ་འོ་རེད། འདི་Fifth Avenue སྡེ་བ་གཡས་གཡོན་སྡེ་བ་ལ་འཁྱམས་བསྡད་ཡོད་ན། ཨ་ནི་Rockefeller Center གཡས་གཡོན་སྡེ་བ་ཡོད་ན་ཡང་ཧོབ་ཏེ་མེད་ཅིག་འདི་རྒྱ་གར་ཟ་མཁན་གྲོགས་འདྲ་བོ་བྱེད་ན་འདི་བ་རང་ལ་ཟ་ས་འདུག་ལེ། འོ་འདི་ངས་ད་གིན་ཏིས་སྟོན་ཡིན། ད་ང་ཕྱི་ལོགས་ནས་རྒྱལ་རག་མ་སོང་། ད་གིན་བེད་དྲན་པ་བརྗེད་ཤག་འདི་འདྲ་རེད། ལགས་སོ། ང་གདོང་པ་ད་ལྟ་ཡིན་ཡ། གཟུགས་པོ་འཁྲུ་ཡིན་པ་ཆུ་གྲང་མོ་གྲང་མོ་གི་འཁྲུ་ཡིན་ར། ད་ལྟ་བའི་གདོང་པ་ཚ་བོ་ད་གིན་ཚ་བོ་ཅིག་ཆགས་ཀྱི་ཡོད་མ་རེད། ལས་སླ་བོ་འགྲོ་གི་མི་འདུག་ད་ལྟ་གདོང་པ་ད་ལྟ་དམར་པོ་རུ་བསྡད་ད། གདོང་པ་དེ་ཚ་བོ་རུ་བསྡད་ཤག Sleep over there. ང་sleep over བྱེད་ག་སླེབས། ང་Chango Cafe ལ་sleep over བྱེད། ཅི་ལེ་ཨེ་ལོ་ལ། ཅི་ལེ། ང་Chango Cafe ལ་ར་sleep over བྱེད་ག་སླེབས་རེད། ད་ང་ཚོ་ར་པིག་ཅར་ཐེ་འདྲ་ནང་པིག་ཅར་ལྟ་དེ་ད་ད། རྒྱ་སྒོར་མོ་20་20་ཊི་ཀེ་ཊི། སུ་ལ་ལ་སྒོར་མོ་20། ཡིན་ན་ཡང་རྒྱ་སྒོར་མོ་20་སྤྲད་འོ་ར་ཡ། རྒྱ་གར་རུ་པིས་རང་སྒོར་ད་ཡ། ཨ་ནི་ཐེ་ཊར་གི་AC དེ་ག་ལེ། ཇ་ནང་ན་སྐྱོ་མ་ས་ད་ད། ཏིས་ལ་ག་ཅི་ད། གཙང་མ་ཡོད་དང་། बैठो, बैठो, बैठो। Good morning. ཞོགས་ཀས་ཞོགས་ཀས་ད་ཀུ་ལི་འཇུ་བ་འགྲོ་དེ་ཡ་ལ་ཆེ། འཇུ་བ་ལེ། ཞོགས་ཀས་ཞོགས་ཀས་དེ་རིང་བྷི་རེག་ཕ་སི་ཊི་དེ་རྒྱ་གར་གྱི་སའུ་ཐི་ཨིན་ཌི་ཡན་ཁ་ལག་ཅིག་ཟ་འགྲོ་ཡ་ཡིན། ཨ་ནི་ད་ཉི་མ་ཌའི་རེག་ཤན་ཚུར་ཤར་གྱི་འདུག་ཨ་ནི་གད་ཁུ་ཞིག་ཁྱེར་མེད། མིག་ཤེལ་དང་ཉི་གདུགས་དང་གད་ཁུ་ཞིག་ཁྱེར་ར་མ་དྲན་པ་བརྗེད་ཤག་འོ་དེ་བེག་དེ་འདྲ་བེད་སྤྱོད་བྱས་བསྡད་ཡོད། ང་དང་ང་གཉིས་ཡོད། ད་ང་གཉིས་འདུག་ཕར་འགྲོ། འདི་ཕ་ལ་ཤིང་ལ་སླེབས་བསྡད་ཡོད། རྒྱ་གར་གྱི་ག་ནེཤ་ཊེམ་པལ་ལབ་དེ་ལ་སའུ་ཐི་ཁ་ལག་ཟ་ཡ་ཡོད་རེད་ལ། ཉི་མ་གོ་མྱོང་ར་ལྕེ་སླེབས་མ་མྱོང་། ད་ང་གཉིས་ད་ལྟ་ལམ་ཁ་བརླག་ནས་ཨོ་སི་ག་རོ་འགྲོ་ཤེས། འདི་སྒང་ལ་ལྷ་ཁང་མང་པོ་འདུག་ཧིན་དུ་ལྷ་ཁང་མང་པོ་འགྲོ་ཞིག་འདུག་འདི་ཀོན་ཕིའུ་སི་ཆགས། ཕའི་ནལ་ལི་སླེབས་ད་ངས་སྟོན། དེ་ལྷ་ཁང་འདི་རེད་ཤག་གལ་སྲིད་སུ་གཅིག་སླེབས་མེད་ན་ལས་ད་ལྷ་ཁང་འདི་འདྲ་རོ་ཞིག་འདུག་བད་ཁོ་ར་ཊི་པི་ཀལ་རྒྱ་གར་གྱི་ལྷ་ཁང་ཌི་ཛའིན་བྲིས་ཡོད། སྙིང་རྗེ་མོ་བཟོས་འདུག་ད་ལྷ་ཁང་། ལྷ་ཁང་དེ་འདྲ་ཞིག་འདུག་ར། དཔེ་སྙིང་རྗེ་མོ་བཟོས་ཤག་དེ་Hindu Temple Society of North America ལ་ཤག་ག་ནེཤ་ཊེམ་པལ་ལབ་ཀྱི་འདུག་དེ། ཨ་ནི་ཁོ་རང་ད་ལྟ་སྒོ་ཡོད་ཊའིབ་འགྲོ། མཇལ་ད་ཡོད་ས་རེད། དེ་ནས་ཡང་འགྲོ་ཡིན་ས་རེད། ང་གཉིས་དང་པོ་ཁ་ལག་ཟ་ཤག་ཡིན་ར། ཁ་ལག་ཟ་ཕ་ཡི་མ་རེད། ཨ་ལུ་དང་ཅཊ་ནི་དང་སམ་བར་དང་ནི་མ་ས་ལ། དེ་དོ་ས་པི་ལེན་ཡིན་ས་རེད། ཞིམ་ཡོང་སི་ཤི། ཀོན་ཌོ་སི་ཤི། ཅི་བླུགས་ཚད། གཅིག་བླུགས་ཡིན། ཨ་ལེ། ཐུར་མ་གཅིག་ཐུར་མ་གཅིག་བླུགས་ར། འདི་བླུགས་མེད་ན་འདི་བླུགས། ཨ་ལེ་འདི། སུ་ཝིཊ་ནར་རེད། ཧོ་ཧོ། འདི་བླུགས། འདི་རེ་གུ་ལར་རེད། འདི་ག་རེ་ཤུ་གར་ཕི་རི་ཊའིབ། ཡ་ཤུ་གར་ཕི་རི། ཨ་ནི་ད་ལྟ་ཇ་ལག་ཞིག་བླུགས་དང་འོ་དེ་ཁོ་རང་གིས་དེ་ག་རེ། དེ་ལ་བི་ཌིའོ་རྒྱག་མིན་པས་ལ། ངས་དེ་ཁ་ལག་ཏིས་རྒྱག་ཡིན་ལ་ཡིན་པ། སྒང་ལ་ད་ང་ཚོ་འདི་ག་རེ་ལྷ་ཁང་དེ་ཚོ་ད་རྒྱག་ཆོག་མི་འདུག་ང་ཚོ་ལྷ་ཁང་ཡོད་ཡག་པོ་བཟོས་འདུག་ཡོད་རྫིག་པོ་བཟོས་འདུག་སླེབས་མེད་ན་ར་ཚར་གཅིག་ད་དེ་ལ་ལྷ་ཁང་མཇལ་ཁ་སླེབས་ན་ཡག་པོ་ཨ་འདི་ཁ་ལག་ཟ་ཡ་འདུག་ད་ང་སྔོན་མ་ནས་དེ་ལ་ཁ་ལག་འདི་གོ་མྱོང་ར་ཅི་སླེབས་ར་མ་ཕར་སི་ཊི་ཊའིམ་སླེབས་ར། ང་ཚོ་སྦིར་གྱི་མི་མང་པོ་དཔེ་སྒང་ལ་ཐུག་ཨ་རི་སླེབས་དེ་ཕར་སི་ཊི་ཊའིམ་ཐུག་ས་ཚང་མ་ཡོད་འཇོག་ར་ཕར་སི་ཊི་ཊའིམ་ཐུག་ཡོད་འཇོག་ཨིད་ལི་དང་བ་ར་ཀོམ་བོ་འདུག་ཨ་ནི་འདི་ཡོད་འདི་ཞིམ་ཉམ་ཞིམ་ཉམ་འདུག་ད། ཨ་ནི་ཚང་མ་ད་ལྟ་རང་བཟོས་འདུག་ཕི་རེཤ་ཕི་རེཤ་རེད། ཞིམ་ཉམ་པོ། ཊུཊ་པ་རོ། དོ་ས་སླེབས་མ་ད་ལྟ་ང་ཚོ་དོ་ས་གཉིས་ཡོད། འདི་ལེན་འདི་ཡ་ལེན་ཚར་ར། འདི་ལེན་མ་ཚར་མི་ཚར། འདི་ར་ཟེར་ར་སོང་ར། ཨེ་འདི་སོང་ཞིམ་པ་ག་ལ་ནོ་ཁོ་འདི་ཅིག་དང་། ཞིམ་པ། མི་ནི་མ་འདི་སྒང་ལ་ཅ་ཏི་ལུམ་ཅི་ཡོད་ཡ། ཡ། ཨ་ལེ། ཅ་ཏི་ལ་རུ་དང་། ཁྱེད་ཚོ་རང་ག་ཕྱིན་པ་རང་ང་ཚོ་ཡི་གེ་ལ་ཡ་ང་ལ་ཁོང་ཚོ་གི་འདི་ན་ང་ཚོ་ཀན་ཊིན་ན་ཁ་ལག་ཟ་འདུག་ར། དེ་དུས་ཁོང་ན་ཅི་ར་ཡོད་ཞུ། ཅི་ལི་མ་ས་ལ། སི་པན་དང་འདི་ཨ་ལུ་གཉིས་ཀ་ཡོད་རྒྱུ། ཞིམ་པོ་ཞེ་པོ་འདུག་ད། འདི་ཡོད་ཞིམ་པོ་འདུག་ད་ང་གཉིས་དོ་ས་གཅིག་གཅིག་འདི་ཁ་ཏམ་བཏང་ཚར། ཞིམ་པོ་ཡོད་ད། Back to college life. དངོས་གནས་ཡོད། འདི་གི་ད་college life ཡོད་བྲེས་ལ་འདི་ལ་ར། ཡོད་ཞིམ་པོ་འདི་ལ་འདི། ད་འདི་གི་ང་གཉིས་ཀན་ཊིན་ནས་ཁ་ལག་ཟ་ཡིན་པ། འདི་གེ་ཊི་ཅིག་འདུག་ཨ། ཕྱི་ལོགས་གེ་ཊི་མ་ཐོན་ཡ་ཆེ། འདི་རང་འོག་ལ་སྒོ་ཅིག་འདུག་མར་ཨན་ཌར་གྷ་རའུན་ཌི་མར་འགྲོ་འདུག་འདི་ཌེ་ཀོ་རེ་ཤན་ད་ཧ་འདྲ་གཉིས་བྱུང་འདུག་རྒྱ་གར་སླེབས་ཀྱི་འགྲོ་ཕིལ་ཆགས་ཡོད་ད། གན་པ་ཏི་བ་པ་མོ་རི་ཡ་ལབ་བྱས། འདི་ནང་ལོགས་ལ་རྒྱག་ཆོག་གི་མི་འདུག་ནང་ལོགས་ལྷ་ཁང་ཡོད་ཡོད་རྫིག་པོ་འདུག་ད་དཔེ་ཡག་པོ་བཟོས་ཤག་ད་དེ་ཚོ་དཔེ་ཡག་པོ་བཟོས་ཤག་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ། ངེད་ཀྱི་བརྙན་ཐུང་འདི་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ད་ད་ལྟ་ང་སྐད་ཆ་ཏིས་ཅིག་ཁྱུག་ཙམ་རིང་ག་བཤད་འོ་ཐུག་ག་ཅིག་ལབ་ན། ད་གིན་ངའི་བརྙན་ཐུང་ནང་ལོགས་ལ་འདི་ལྷ་ཁང་གི་ཀན་ཊིན་ལ་ར་ང་བོད་པ་ཇོ་ལགས་ཤིག་ཐུག་ས། འོ་འདི་ཇོ་ལགས་ཁོ་རང་ཡིན་རྒྱུ་ངེད་ཀྱི་སབ་སི་ཀ་རའི་བར་ཡིན་ལབ་ས་ར། ཨ་ནི་ང་རང་ཚོ་ཚུར་ཨ་འདི་བྱས་ནས་འབྲེལ་བ་བྱས་བྱས། ཨོ་ང་ཁྱེད་རང་ག་ཅིག་བི་ཌི་ཡོ་མང་པོ་ལྟ་གི་ཡོད་ད་ལབ་ནས་ཨ་འདྲ་གསུངས་སོང་། ད་ང་འོ་འདི་གི་ཀི་ལིབ་ཆུང་ཆུང་ཞིག་ལེན་པའི་ཁུལ་རེད་ད་ར། ངེད་ཀྱི་ཀེམ་ར་འདི་སྔོན་ནས་ཀེམ་ར་འདི་ཁ་ལོ་རི་ཀོར་ཌིང་སྒང་ལ་ཡོད་རེད། འདི་གི་བསམ་པ་ལ་མོས་ཀྱི་རི་ཀོར་ཌིང་ནེམ་དགོས་རེད་བསམ་ཡིན་ས་ར། ཨ་ནི་འོ་འདི་ངེད་ཀྱི་ད་གིན་ཕའི་སྐད་ཆ་བཤད་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་སབ་སི་ཀ་རའི་བར་ཅིག་ཐུག་སོང་། ཨ་ནི་ཇོ་ལགས་ཁོ་རང་འདི་ག་རེ། འདི་ལ་ཀན་ཊིན་ལ་ནི་ཞལ་ལག་མཆོད་པ་ཕེབས་འདུག་ཨ་ནི་ཐུག་ནི་དགའ་བོ་བྱུང་ལབ་ནི་ཡ་ཏིས་ཅིག་ཨིན་ཊྲོ་ཌག་ཤན་ཏིས་ཅིག་བྱས་ཡོད་ད་ར། འོ་འདི་ད་ལྟ་ངའི་རོགས་པ་ངའི་སྤུན་ཀྱག་བུ་མོ་འདི་གི་ཡ་མོས་ཀྱི་ཡ་རི་ཀོར་ཌིང་འདི་ཨོཕ་བྱས་ནི་རྒྱག་ཡིན་ས་ར། མོ་ཧ་གོ་མི་འདུག་འདི་རྗེས་ལ་ཨ་ནི་མོ་གི་ཨོན་བྱས་ནི་ང་ལ་ཚུར་སྤྲད་འདུག་ཨ་ཡ། ངེད་ཀྱི་འོ་འདི་མོས་ཀྱི་འདི་ནེམ་ཡོད་ཧ་གོ་མ་སོང་། ད་ལྟ་ང་ཀི་ལིབ་འདི་ནང་ལོགས་ལ་ཚིག་བཀྲ་ཤིས་བདེ་ལེགས་ལབ་འདི་མ་གཞི་མི་འདུག་འོ་འདི་རེད་ཤག་འོ་འདི་ཡང་ཇོ་ལགས་ཁོ་རང་ཐུག་ནི་དགའ་བོ་བྱུང་། ངའི་སབ་སི་ཀ་རའི་བར་ཅིག་རེད་ཤག་ཨ་ནི་ཚུར་ཁ་ར་ཚུར་མདུན་ལ་སྐད་ཆ་བཤད་ག་སླེབས་ནས་དགའ་བོ་བྱུང་། ད་ང་སྤྱིར་བཏང་ཁོ་རང་གི་དེ་ནིའུ་ཡོག་ལ་མི་མང་ཆེ་སབ་སི་ཀ་རའི་བར་དེ་འདྲ་ཐུག་གི་འདུག་ར་ཡ། ད་ང་འོ་དེ་འདྲའི་སྐད་ཆ་མང་པོ་འདི་ལ་ཁ་ལ་འོ་རེད། ཡུ་ཊུབ་ནང་ཨེ་འདྲ་བཤད་རག་མ་སོང་ད་ལྟ་བར་དུ་ཡ། ཨ་ནི་དེ་རིང་སྟབས་བསྟུན་བྱས་ཨ་ནི་སབ་སི་ཀ་རའི་བར་ད་ལྟ་ཐུག་རྒྱུ་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཡིན། ཁོ་རང་ཚོ་ཐུག་དུས་ཙམ་པ་ལ་ཁ་ཤས་ལབ་ཀྱི་འདུག་ཨོ་ཁྱེད་རང་བི་ཌི་ཡོ་ལས་མི་འདས་དངོས་གནས་ཀྱི་ཏིས་སྐམ་པོ་འདུག་ད་འགྲོ་ལབ་མཁན་འདི་འདུག་ར་ཡ། ཨ་ནི་ཁ་ཤས་ཨོ་ང་ཁྱེད་རང་ང་ཅིག་བི་ཌི་ཡོ་ལྟ་གི་ཡོད་ད་འགྲོ་འདི་ལབ་མཁན་འདུག་འོ་འདི་འདི་ཐུག་དུས་ཙམ་པ་ལ་མཚམས་མཚམས་ཨ་ནི་མི་ཁ་ཤས་ཀྱི་ཕ་ཚུར་ཡི་བཀྲ་ཤིས་བདེ་ལེགས་ཕ་ཡི་བཀྲ་ཤིས་བདེ་ལེགས་ཨེ་འདྲ་ལབ་རེས་བྱེད་དུས་ཙམ་པ་ལ་ཡང་སེམས་པ་སྐྱིད་པོ་འགྲོ་རྒྱུ་རེད་ཤག་མི་འདས་པོ་ཟི་ཊིབ་རི་ཨེག་ཤན་འགྲོ་ཅིག་ཡོད། ཨེ་འདྲ་འགྲོ་ར་དུས་ཙམ་པ་ལ་ཅིག་ཝའིབ་དེ་ཡག་པོ་འགྲོ་ཞིག་སླེབས་ཀྱི་ད་ཡ། ཅིག་ཨོ་ད་འདྲའི་ཁ་ལོར་མི་ཁ་ཤས་ངའི་བི་ཌི་ཡོ་ལྟ་གི་ཡོད་ས་རེད་ད་བསམ་ཡ་དེ་འདྲ་ཅིག་ཚོར་བ་ཅིག་སླེབས་ཀྱི་ད། ཨ་ནི་འོ་འདི་ཚོར་བ་འདི་སྐྱིད་པོ་འདུག་ཨ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འོ་འདི་གི་ད་ངས་སྐད་ཆ་ཆུང་ཆུང་ཞིག་འདི་ལབ་དགོས་བསམས། ངའི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་མུ་མཐུད་ནས་བི་ཌི་ཡོ་ད་བརྙན་ཐུང་ག་ལེ་ག་ལེ་བྱས་ནས་བླུག་གི་བླུག་གི་བྱེད་ཀྱི་ཡིན། ཨ་ནི་མུ་མཐུད་ནས་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་དཔེ་གནང་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གལ་སྲིད་ངེད་ཀྱི་ད་ངའི་ཆེ་ནལ་ལ་སབ་སི་ཀ་རའིབ་མ་བྱས་ནས་ཊི་ཝི་ནང་ལྟ་མཁན་མང་པོ་འདུག་ར། སྐུ་མཁྱེན་ཁྱེད་ཚོ་ཚང་མ་སོ་སོ་གི་ལག་ཐོག་ཁ་པར་མོ་བཱིལ་ནས་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཞུ་ཡ་ཡིན། ཚང་མ་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།